ང་གཅིག་སོང་རིས་ད་ཚོ་ད་མཁས་པ་བྱ། མཁས་པ་བྱ་བ་ཀ་སྨན་པ་ཚོས་ད་ལོ་ལོན་གི་ལ་ཁ་ད་འོང་ཁ་འཇིག་ཞིག་གི་སིལ་ཏག་ཏག་བཏང་ངས། དེ་དང་བ་གི་ཀ་ན་ད་རྩམ་ནག་ཟིག་ར་ད་སྐྱ་རིབ་ཟིག་ར་འབྲས་ནག་ཟིག་དང་ནི་ད་ཟ་རྒྱུ་མེད་དོ། ད་ཟ་ན་མ་འདོད་ལ་འོ་དེ་དང་ད་རླུང་གི་ཕ་ཚད་རླུང་གི་ཁྱེར་ནི་ཁྱེར་ནི་རེད། དེ་ནས་ད་ངས་དོ་དགོང་ཡིན་ད་མིན་ད་ད་ར་ཟིག་གྲ་སྒྲིག་བྱས། དེ་ནས་འོ་ཡིན་ད་མིན་ད་ད་ར་ཟིག་གཅིག་ནས་མིན་ད་གཅིག་ནས་གྲ་སྒྲིག་བྱེད་གི་ནོ་ད་ར་ཟིག་ཁྱེར་ངོ་ནས་དགོང་མོ་ད་ར་ལ་དང་། ང་དགོང་མོ་ཞག་གི་ཅིག་ཁྱོད་ཅིག་སྡོད་ཅེ་གང་གི་རེ་ཁོ་ཨ་བ་ཁ་ཁྱོད་ར་དང་ཤི་སོང་ན་ར་ཁྱོད་ཕོ་དེ་འདེབས་ནས་ར་དེ། འོ་མ་ཤི་ན་ར་སོང་ནི་རེད། ད་བ་གི་ཨ་ཧོ་རེད་དེ་དོ་དགོང་སྡོད་ཅེ་ཡ་དེ། དགོང་མོ་ད་ལི་ད་ར་ལ་དང་ཤི་ན་རི་དགའ་པོ་ཅེར་དགའ་ཅིག་སོང་ད། དེ་ཤི་ན་ཁ་ད་ང་འགྱོ་དགོ་ད་ང་དོན་དག་དེ་འོ་ང་དེ་རི་ད་ཚོ་སྨན་ཁང་གི་ཡོན་ཀྲང་གི་འགན་ཁུར་འོ་ངས། ད་ང་ཡོན་ཀྲང་གཙོ་བོ་གི་ད་དེ་ཡུལ་ན་མེད། ང་གཞོན་པ་དེ་ང་ཡོད་ཅིག་འགྱོ་དགོ། དེ་རི་ད་ཚོ་ངས་འགྱུར་མེད་དུ་འགྱུར་མེད་ལ་མཁས་པ་ཧོན་གི་མཁས་ནི་རེད་གོ། ཤི་ན་ཁ་འགྱུར་མེད་ལ་ཧད་དང་ཡ། འགྱུར་མེད་ཧད་དང་འགྱུར་མེད་ལ་སོང་ནས་དགོང་མོ་སོང་ནས་འོ་ཞོ་ཟིག་ཁྱེར་ནས་ཞོ་ཁ་ལྟ་བ་ད་ཡ་ཀྲ་ཀྲིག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 ་དགའ་པོ་ཞོ་ལ་དོར་ཡ། ང་ཡི་ག་དེ་ར་དག་མི་ཕུག་གི་ར་ང་གཉིས་ཀྱི་ནང་གི་སྙིང་སྟོབས་ཁུར་གི་ཚེ་སོང་ཡ། དགའ་པོ་ཞོ་ལ་དོར་ཤི་ན་ཁ་དགའ་པོ་ཙོག་སེ་སོང་ད་གི་དགའ་པོ་ཙོག་སོང་། དགའ་པོས་འོ་ཀ་ཚོ་ལས་འདེད་གོ་གི་ད་འདི་གཉིས་ཀ་མི་འདི་ན་ཁྱེད་ཀྱིས་ང་མི་དགེ་ས་དང་ཐ་ཡ་ཨ་མགོ་མི་རིག་གི་ཚོ། འོ་དེ་བ་གི་བྱུང་གི་དགེ་བ་དེ་ག་མཁས་པ་བྱུང་ན་ར་རླུང་གཙོ་བོ་ཞིག་ད་ཕྱིན་ཆད་དེ་མན་ངག་དེ་ག་ར་རེད། ཞལ་རྒྱུན་དེ་ག་ར་རེད། ཁྱེད་རྣམ་པས་ཆུང་ཆུང་ཅིག་དེ་ཡིད་ལ་བཟུང་། དགེ་བ་ན་སོ་གི་ཉན་ནི་རེད། དེ་མིན་ནས་ར་ད་ཕྱིན་ཆད་རྒན་པ་ལ་སྨན་དེ་སྐོར་གྱི་ད་དོ་ནང་དགོང་གཉིས་ཀའི་གཉིས་ཀ་ཡེ་རླུང་སྨན་ཟིག་མི་ཕན་ན་ར། ནང་དགོང་གཉིས་ཀའི་གཅིག་ག་ད་ཡིན་ན་མིན་ད་རླུང་སྨན་ཟིག་མི་དགོས་ན་ར་ཤོག་ཅིག་ཅིག་ཤོག་ར་ཚ། དེའི་འཕྲོ་ནས་འདི་དང་དུས་འདི་བྱུང་གི་གསེར་རི་མདོ་རྒྱུད་གསེར་རི་དམ་པ་གི་ནང་ན་རླུང་ཤས་ཆེ་བའི་ནད་ནི་དབྱར་ན་ལྡང་ཟེར། ད་དཔེ་འཇོག་ནས་ཡིན་གྱི་ན་ལྷག་པར་དུ་ཁིར་གི་ན་སོ་གི་ལོ་ལོན་ཟིག་ཡིན་ནི། དེའི་འཕྲོ་ནས་བྱུང་བའི་དུས་ནད་བྱུང་བའི་དུས་དབྱར་ཁ་དུ་ཡིན་དུས་ད་རླུང་གི་དུས་ར་ན་སོ་གཉིས་ཀ་འཛོམས་སོང་ནས་ད་ཞེ་གི་མཉམ་པར་འཇོག་དགོས། ཞེ་གི་མཉམ་པར་འཇོག་དགོས། ཡ་དགེ་བ་རླུང་མི་ཟེར་ནས། དེའི་འཕྲོ་ནས་དར་མ་མཁས་པའི་མི་ཟེར་ནས། དར་མ་ད་ཁྱོད་མཁས་པ་གི་མི་རེད། དར་མ་ད་མཁས་པ་གི་མི་ཡིན་ན་དར་མ་འདི་ད་མཁས་པ་བྱུང་ན་ཁིར་གི་དར་མ་དར་མ་ལ་བྱུང་རྒྱུ་རེད་ད། ད་ཁ་ཟས་སྤྱོད་ལམ་ཞེ་གི་འཛེམ་དགོས་ནི་རེད་ཡ། ཁ་ཟས་སྤྱོད་ལམ་དེ་མི་དགེ་ཤི་རྒྱུ་མ་རེད། དེ་རླུང་གི་ཧོང་གི་དྲག་ནི་རེད་ད། ཁ་ཟས་སྤྱོད་ལམ་ཞེ་གི་མཉམ་པར་འཇོག་དགོས་ནི་རེད། དེ་ར་ཧོང་གི་ཡིན་རང་སོང་ན་ཁི་ཡིན་གི་རེད་ལ་མ་ར་ངེད་གཉིས་ཀྱི་ཀ་ནི་ཇོ་མོ་ཟིག་རླུང་གི་ཁྱེར་ལ་ཁྱེར་ལ་མི་དོ་ལ་མི་དོ་ལ་ཡེ་ཁོ་ནོ་དུ་མོ་ར་ཐིག་གི་ཡོད་ཡོད་ནི་རེད་ད། དར་མ་ཁིར་གེ་མཁས་པ་གི་མ་ཡིན་ཟིག་གི་ཧོང་གི་དྲག་ནི་རེད། དར་མ་གི་དུས་སུ་ཁྱེད་ཀྱིས་ནད་མི་མཐུན་ཟིག་བྱུང་ངོ་ན་ནད་ངེས་འདི་འདྲ་རེད། མཁས་པ་མཉམ་པར་བཞག་བཞག་འདུག་གོ། མཁས་པ་ཐ་བ་དེ་མཉམ་པར་བཞག་བཞག་འདུག་གོ། སྨན་སྟེར་གོ་ནི་ཡིན་ན་ར་ཁྱེད་རྣམ་པས་ནང་ང་ངེས་སུ་མཁས་སྨན་ཟིག་མི་སྟེར་ན་ར་ཚ་བ་གི་ཕྱོགས་འདང་ཟིག་རྒྱོ་བ། ཐང་ཕྱེ་མ་གང་རུང་ཟིག་ཚ་བ་གི་ཕྱོགས་གི་ཐང་ཕྱེ་མ་གང་རུང་ཟིག་ནང་ང་འཇོག་གི་ཞིག་དར་མ་ཟིག་ཡིན་ན་དེ་ཁིར་གེ་ན་སོ་གི་དབང་གི་དུ་མོ་རེད། ཁྱད་པར་དུ་དུས་གི་དབང་གི་སྟོན་ཁ་ཟིག་ལོ་དར་མ་ཟིག་མཁས་པ་བྱུང་བ་ན་ད་ཡིན་ད་མིན་ད་ད་མཉམ་པར་འཇོག་དགོས་ནི། ཨ་སྟེར་གི་ཁིར་གི་དུས་ར་ན་སོ་གཉིས་ཀ་ད་བྱུང་ནོ་གི་དུ་མོ་རེད། ཡང་དེའི་འཕྲོ་ནས་བྱིས་པ་བད་ཀན་གི་མི་ཡིན་ནི་རེད། ཁིར་གི་ཟ་མ་ར་ཁིར་གི་སྤྱོད་ལམ་གཉིས་ཀ་བད་ཀན་གི་ཟས་སྤྱོད་གཉིས་ཀ་ཡིན་ཟིག་གོ། ཞ་ཡི་བད་ཀན་མེད་ན་སྣ་འཇོག་ནི་མ་རེད། འོ་སྤྱོད་ལམ་གི་ནང་ནས་ཞ་ཡི་མགོ་ཕུག་མི་ཐུབ་ཀ་ཁ་རག་པ་ཉ་ཉ་ཟློག་གི་ཁིར་གི་སྤྱོད་ལམ་བད་ཀན་གི་སྤྱོད་ལམ་ཡིན་པ་གཞིར་བཞག་རེད། ཟ་མ་གི་ནང་ནས་ཟ་མ་མི་འཐུས་པ་ཟ་ག་འོ་མ་ཏག་ཏག་འཐུང་ངེ་ཟློག་ག་ད་ཁིར་གི་བད་ཀན་གི་ཟས་ངོ་མ་བོ་རེད། ད་ཁིར་གི་ཟས་སྤྱོད་གཉིས་ཀའི་འོ་ཞ་ཡི་དེ་བད་ཀན་ནི་འདི་ན་སོ་མིན་ན་འཇོག་ས་ཡོད་ནི་མ་རེད། དེའི་ཁུ་གི་བྱིས་པ་འདི་ནམ་ཡིན་ན་བད་ཀན་ན་མཉམ་པར་བཞག་བཞག་འདུག་དགོས་ནི་རེད། ཞ་ཡི་གི་སྨན་དུ་འདི་གོ་དུས་ཞ་ཡི་འདི་ཧོང་གི་ཀ་ཡི་མི་ཉན། འདི་བསིལ་ཁྱད་པར་བ་ཧོང་གི་འདི་མི་ཉན། ད་དཀར་ཟས་སྡུག་ཐིག་བཏང་ན་འདི་ལ་མི་ཉན། བསིལ་ཁྱད་པར་བ་དེ་འདི་ཁྱོ་ཙི་གེ་ཟིག་སེམས་ཆུང་ཡི་གོ། ས་ཆ་འདི་ཚོ་ནི་བཞི་སྦྱོར་ཆེན་མོ་དུ་བ་གི་ལག་ལེན་ཡེ་ཁ་ལྟ་གི། བཞི་སྦྱོར་ཆེན་མོ་ད་ཕྱིན་ཆད་དེ་ནས་ལག་ལེན་མ་ཡིན། ངས་ཁ་ལེན་ན་བཞི་སྦྱོར་ཆེན་མོ་དེ་ད་མི་ཏོག་གི་མ་བ་ཐ་འདོད་ན་ད་བཞི་སྦྱོར་ཆེན་མོ་ལག་ལེན་བྱས། དེ་ང་བླ་མ་གྲུབ་མཆོག་རིན་པོ་ཆེ་གི་གསུང་ནོ་ཞལ་རྒྱུན་གི་ནང་ན་ར་བཞི་སྦྱོར་ཆེན་མོ་དེ་ལག་ལེན་ཡེ་སྣ་མ་ཡི་དེ་འཕྲོ་སྨན་གཞན་པ་མི་འདུག་གསུང་གི། བཞི་སྦྱོར་ཆེན་མོ་ར་རིན་ཆེན་རི་ལུ་གི་སྐོར་འདི་ལག་ལེན་ཡེ་སྣ་ཉན་ནི་མ་རེད། སྨན་གཞན་པ་གི་དེ་འཕྲོ་ཕན་ཐོགས་ནི་མ་རེད། དེ་ལ་ཁ་ནས་སྨན་འདྲེ་སྐྱོ་ནི་རེད། ཕན་ཐོགས་ནི་མ་རེད། བཤགས་སྡོམ་གྱི་ཚུལ་དུ་བཞི་སྦྱོར་ཆེན་མོ་དག་གནང་བཏང་ངས། བཞི་སྦྱོར་ཆེན་མོ་གནང་ནས་འཕྲོ་ནས་ད་ང་བཞི་སྦྱོར་ཆེན་མོ་སྡེ་ལྔ་ཡིས་མི་ཉན། བཞི་སྦྱོར་ཆེན་མོ་སྡེ་ལྔ་ཡིས་བཏང་ན་དེའི་འཕྲོ་སྨན་གཞན་འདྲེ་སོང་བས་མི་ཐུབ། དེའི་འཕྲོ་ནས་འདི་ཚོ་ད་ན་སོ་གི་དབང་གིས་ཉན་ནོ་རེད། འདི་ཚོ་དུས་རྒྱུན་དུ་ནད་ངོས་འཛིན་འདྲ་རེ་ཁྱེད་རྣམ་པས་ཐུགས་ཁ་བཟུང་བ་འདུག་སྨན་སྟེར་སྐོར་གྱི་སྨན་ནི་ངོ་སྤྲོད་སྐོར་དེ་ར་འདི་ཐུགས་ཁ་བཟུང་བ་འདུག་དེ་མོ་ཟིག་ཡང་། དེའི་འཕྲོ་ནས་ད་ཡུལ་གྱི་དབང་གིས་ཡ་ཡུལ་དེ་ཡ། ད་འདི་ཨི་ཅི། ད་དགེ་བ་རླུང་གི་མི་ཡིན་པས་ན་སོ་ཉམས་པའི་སློབ་མ། དར་མ་འཕེལ་བའི་མི་ཡིན་པས་ན་སོ་ཉམས་པའི་སློབ་མ། ཀུན་ཏུ་ཉལ་བའི་བྱིས་པ་བད་ཀན་གྱི་མི་ཡིན་པས་ན་སོ་ཉམས་པའི་སློབ་མ་དེ་ནི་ཨི་ཅི། དེ་ཚོ་བཤད་སྟངས་དང་། དེའི་འཕྲོ་ནས་ད་ཡུལ་གྱི་དབང་གིས་རེད། ཡུལ་གྱི་དབང་གིས་ད་མངལ་ཆེན་གྲང་བ་རླུང་གི་ཡུལ་ཡིན་ཏེ། སྐམ་ས་ཚ་གདུང་ཆེ་བ་མཁྲིས་པའི་ཡུལ། རླན་ཆེན་སྣུམ་པ་བད་ཀན་ཡུལ་དུ་བཤད། དེ་ནི་ཡུལ་ལ་ད་ལྟེ་བ་ཡོད་ནི་རེད། ད་ཕྱིན་ཆད་སྨན་པ་ཁྱོད་ས་ཆ་གང་གི་སྨན་པ་ཡིན་ན་ཁྱོད་གནས་སའི་ཡུལ་དེ་ཁྱོས་ངོས་འཛིན་དགོས་ནི་དང་མ་དེ། ང་གནས་སའི་ཡུལ་འདི་ད་ས་ཆ་མཐོ་ས་དེ། ཨ་ཏར་གི་ཙག་སེར་མང་ས་དེ་ཡིན། འདི་ན་ད་མངལ་ཆེན་གྲང་བ་རེད། མངལ་ཆེན་གྲང་བ་རླུང་གི་ཡུལ་ཡིན་ནོ། ས་ཆ་དེ་རླུང་གི་ཡུལ་དེ་ཡིན་ནོ། དེ་ཁྱོས་ཡིད་ལ་བཟུང་བཟུང་བ་ད་ན་ད་ད་ནི་ས་ཆ་དེའི་མྱི་རི་ཀ་ཁྱོས་ལས་སྒོ་དེ་ད་དོ་ཁྱོས་རླུང་དེ་ཡིད་ལ་བཟུང་བཟུང་བ་འདི་དགོས་ནི་ཟེར་རེད། ས་ཆ་དེའི་ཁུག་གི་དེ་ཡུལ་གི་ས་ཆ་གི་ཡུལ་གི་ཁུར་གི་ཉན་པ་ཡིན། དེའི་འཕྲོ་ནས་སྐམ་ས་ཚ་གདུང་ཆེ་བ་མཁྲིས་པའི་ཡུལ་དེ་ནི་ད་དཔེ་བཟུང་ནས་ཡིན་གྱི་ན། འདི་ནས་མར་རོང་སྨད་ཐར་སོང་ན་ད་རྒྱལ་མོ་ཆ་བ་རོང་གི་ཨ་ཏར་གི་ཚ་གདུང་ཆེ་སོ་དེ་ད་སྐམ་ས་ཚ་གདུང་ཆེ་བ་རེད་མོ། དེ་ན་ཡོད་ནི་སྨན་པ་དུ་རིགས་ཀྱིས་ཡང་ངའི་ཡུལ་འདི་མཁྲིས་པ་གི་ཡུལ་དེ་ཡིན། ད་འདི་ནས་ཡང་འདི་འདི་ཡི་བྱ་དགོས་འདོད་ལས་རང་གི་ཡུལ་དེ་གསར་བ་སྐྱེ་རྒྱུ་མིན་ནས་ཡང་ཡུལ་མི་མཐུན་ཕྱོགས་བསྟེན་ཉན་ནི་མ་རེད། ཡང་དེའི་འཕྲོ་ནས་རླན་ཆེན་སྣུམ་པ་བད་ཀན་ཡུལ་དུ་བཤད་དེ་ནི་ངས་ས་འདི་ཚོ་ད་དྲན་ནས་འཛིན་གི། ས་རླན་ཆེ་ནོ། ས་ཆ་སྣུམ་བག་ལྡན་སོ། ས་ཆ་འདི་ད་བད་ཀན་གྱི་ཡུལ་དེ་རེད། ངས་དེ་འདོད་ལས་དང་། ང་རང་གི་ས་ཆ་ན་ར་ཡང་རེབ་གོང་གི་རོང་བ་བུད་སོང་ན་སྐམ་ས་ཚ་གདུང་ཆེ་བ་གི་ཡུལ་ཡོད། ང་འདུག་སོ་གི་དེ་བུད་སོང་ན་རླན་ཆེན་སྣུམ་པ་གི་ཡུལ་ཡོད། ཡང་ང་ཚོ་རྩེ་གཞུང་དེ་ནས་ཡར་མཐོ་ས་གི་འབུད་ས་དེ་དེ་བུད་སོང་ན་ཡང་མངལ་ཆེན་གྲང་བ་རླུང་གི་ཡུལ་ཡོད། ད་དེ་མོ་གི་ཁོ་གི་རང་རང་གི་ས་ཆ་དེ་ཡིད་ལ་བཟུང་བའི་ད་ལས་ནས་ཡུལ་དེ་ཡང་དེ་ནས་ངོས་འཛིན་དགོས་ནི་རེད། ད་འདྲི་ཡོད་ས་འདྲ་ཡོད་ཀྱི་རེད། ཡོད་ཀྱི་རེད། དེའི་འཕྲོ་ནས་དེ་ཡང་རི་ཤུལ་གྱི་མཚམས་ཐམས་ཅད་འཛོམས་ས་དེ་མོ་ཡིན་ན་ཡང་ཡུལ་འདྲེས་མ་ར་ངོས་འཛིན་གྱི་ཡོད་ནི་རེད། དེ་མོ་ཞིག་དགོས། དེ་ཡི་སྟེང་ན་ཨི་ཅི་ཡུལ་མངལ་ཆེན་གྲང་བ་རླུང་འཕེལ་ཡུལ་ཡིན་པའི་སློབ་མ། སྐམ་ས་ཚ་གདུང་ཆེ་བ་མཁྲིས་པ་འཕེལ་ཡུལ་ཡིན་པའི་སློབ་མ། རླན་ཆེན་སྣུམ་བག་བད་ཀན་འཕེལ་བའི་ཡུལ་ཡིན་པའི་སློབ་མ་རེད། ཡུལ་གྱི་སྒོ་ནས་གསུམ་བཤད་སྟངས་དང་། ཡང་དེའི་འཕྲོ་ནས་ད་དུས་ཀྱི་སྒོ་དེ་རེད། དུས་ཀྱི་སྒོ་ནས་དུས་འདི་ཡང་རྣམ་པའི་ཡིད་ལ་བཟུང་བས་འདི་དགོས་ནི་རེད། ནད་ངོས་འཛིན་དེ་ར་འདི་དགོས་ནི་རེད། ནད་སྨན་ངོ་སྤྲོད་ཀྱི་ཐད་དུ་ར་འདི་དགོས་ནི་རེད། རླུང་ནད་དབྱར་དུས་དགུན་དང་ཐོ་རངས་དང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་དང་། བད་ཀན་དཔྱིད་དུས་སོ་དང་སྔ་དྲོ་ལྡང་དེ་ནོ་གི། དཔེ་བཟུང་ནས་ཡིན་གྱི་ན་རླུང་གི་ནད་འདི་ནམ་ཟླ་དུས་བཞིའི་དབང་དུ་བྱས་བཏང་ན་དབྱར་ཁ་རླུང་ནད་འདི་ཤས་ཆེ་ནི་ཡིན། ནམ་ཟླ་དུས་བཞིའི་དབང་དུ་བྱས་བཏང་ན་དབྱར་ཁ་འདི་རླུང་ནད་ཤས་ཆེ་ནི་རེད། དེའི་ཁུག་གི་དབྱར་ཁ་འདི་ག་ལོ་ལོན་འདི་ག་ཅིག་བྱུང་བ་ན་དུས་ཀྱི་དབང་གིས་ར་རླུང་ནད་ལ་འདང་རྒྱག་ནི་དུས་ཡིན་ནི་རེད། ན་སོ་གི་དབང་གིས་ར་རླུང་ནད་ལ་འདང་རྒྱག་དགོས་ནི་དུས་ཡིན་ནི་རེད། དེ་གི་ནམ་ཟླ་དུས་བཞིའི་དབང་དུ་བྱས་ན་ད་དབྱར་ཁ་དུས་དབྱར་ཁ། འོ་ཉིན་ཞག་གཅིག་གི་དབང་དུ་བྱས་ན་དགོང་མོ་ར་ནངས་རི་གཉིས་ཀ་དགོང་དང་ཐོ་རངས་གཉིས་ཀ་རླུང་ནད་ལྡང་བའི་དུས་རེད། འདིའི་སྐབས་སུ་ད་ཁྱེད་རྣམ་པས་སྨན་འདི་སྟེར་གོ་དུས་ཐ་ཚོ་རླུང་སྨན་གྱི་ཆར་གཏོགས་པ་ཐམས་ཅད་ནངས་མོ་འཐུང་དགོང་མོ་འཐུང་དུ་ཟེར། དཔེ་འཇོག་ནས་ཡིན་ན་རླུང་སྨན་གྱི་ཆར་གཏོགས་པ་ཡོད་ལ་ཡོད་ཚད་པོ་འདི་ནངས་མོ་འཐུང་འདི་དགོང་མོ་འཐུང་ཟེར། འོ་སྨན་པ་གི་རིགས་ཀ་དེ་མོ་ཡོད་ནོ་དེ་ཁ་མ་འདི་ཡོད་ནི་རེད། ཁ་མ་འདི་མེད་ན་དེ་འཐུང་སྲོལ་ཁྱད་པར་མེད་ཀ། འུ་ཆོ་དེ་འཐུང་སྲོལ་ཁྱད་པར་ཡོད་ཀ། རླུང་སྨན་གྱི་ཆར་གཏོགས་པ་ཐམས་ཅད་ནངས་དགོང་གཉིས་ཀ་འཐུང་དགོས་ནི་རེད། ནངས་མོ་གཅིག་དགོང་མོ་གཅིག་དེ་འོ་དེའི་ཞོག་ནོ་ནངས་དགོང་དེའི་ཞོག་རི་ཚ་ཚོ་རླུང་སྨན་གྱི་ཆར་གཏོགས་ནི་དེ་ཡིན་ནི་རྟགས་རེད། རླུང་ནད་དབྱར་དུས་དགུན་དང་ཐོ་རངས་ལྡང་དེ་ནི། ད་ནམ་ཟླ་དུས་བཞིའི་དབང་དུ་བྱས་ན་དབྱར་དང་། ཉིན་ཞག་གཅིག་གི་དབང་དུ་བྱས་ན་དགུན་དང་ཐོ་རངས་ལྡང་བ། ཡ། དེའི་འཕྲོ་ནས་མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་ལྡང་རེད་ལ། མཁྲིས་པ་འདི་ཚ་བའི་རིགས་སུ་གཏོགས་པ་ཐམས་ཅད་པོ་མཁྲིས་པའི་མགོ་འཇོག་དགོས་ནི་རེད། ད་ཕྱིན་ཆད་ཉི་མ་གུང་ཐུང་ཟེར་བཞག་གོ་ད་དུ་ཁྲག་མཁྲིས་པ་གི་ཕྱོགས་པ་གཏོགས་ནི་སྨན་འདི་ཡིན་ནི་རྟགས་རེད། ཁྲག་མཁྲིས་པ་གི་ཕྱོགས་པ་གཏོགས་གོ་ནི་སྨན་འདི་ཡིན་ནི་རྟགས་རེད། སྨན་པའི་གུང་ཟེར་བཞག་གོ་དེ། སྔོན་གྱི་ཀ་ན་ཙི་གེ་ཟིག་ཁྲག་མཁྲིས་པ་གི་ཤས་ཆེ་རིགས་ད་དུ་གུང་གཉིས་ཟེར་བཞག་གོ་ད་དུ་ད་ཉི་མ་གུང་གཅིག་ར་མཚན་གུང་གཅིག་གུང་གཉིས་ཀ་བགོ་དགོས་ནི་རྟགས་རེད། འོ་ཡ། འདི་ཁྱེད་རྣམ་པས་ར་ཡིད་ལ་འཛིན་དགོས་ནི་རེད། ནམ་ཟླ་དུས་བཞིའི་དབང་དུ་བྱས་ན་མཁྲིས་པ་སྟོན་ཁ་ལྡང་ནི་རེད། སྟོན་ཁ་དར་མ་དེ་ག་མཁྲིས་པ་བྱུང་བཏང་ནི་ད་དུ་ད་དུས་ཀྱི་དབང་གིས་ར་མཁྲིས་པའི་དུས་ཡིན་བཏང་ནི་རེད། ན་སོ་གི་དབང་གིས་ར་དར་མ་དེ་མཁྲིས་པའི་ན་སོ་ཡིན་བཏང་ནི་རེད། ད་ཞེ་གི་མཉམ་པར་འཇོག་དགོས་ནི་རེད། ཞེ་གི་མཉམ་པར་མ་བཞག་སྨན་པས་སློབ་ཉན་ནི་མ་རེད། ཉིན་ཞག་གཅིག་གི་དབང་དུ་བྱས་ན་ད་ཉིན་གུང་མཚན་གུང་གཉིས་ཀ་ལྡང་ནི་རེད། དེ་ཁྱེད་རྣམ་པས་ལྟོས་ར་ར་དེ་མོ་ཡིན། མཁྲིས་པ་བྱུང་ནོ་ཉིད་དུ་ད་ནི་སྔ་རུ་ང་ཅིག་དགའ་ཁ་ཡིན་ད། ད་ཉི་མ་གུང་ཟིག་ད་ཚིག་མེད་མི་ཤེས་གོ་ད་བབ་གི་ཟེར་ནས་ཨར་སྐོར་ཟིག་འདུག་ཡེ་དེ་ཅིག་གོ་སྐོར་ད་དོ་ད་ཁིར་གེ་དེ་ཉིན་གུང་མཚན་གུང་བ་ལྡང་དགོས་ནི་དུས་ཚིགས་ག་ཐོན་བཏང་ནི་དེ་རེད། ཁྱེད་རྣམ་པས་སྨན་དེ་དུས་ད་དོ་ར་དེ་ལྟར་དུ་འཐུང་རེད། འདི་འཆུག་ཉན་ནི་མ་རེད། བད་ཀན་དཔྱིད་དུས་སྲོད་དང་སྔ་དྲོ་ལྡང་ཟེར་ནས་བད་ཀན་འདི་ནམ་ཟླ་དུས་བཞིའི་དབང་དུ་བྱས་ན་སོས་ཀ། དཔྱིད་ཀ་སོས་ཀ་སོ་མ་སི་ར་ས་ཆུ་དྲོས་ཡོང་གོ་དུས་ད་དོ་ད་ལྡང་ནི་རེད། དེའི་འཕྲོ་ནས་ད་ཉིན་ཞག་གཅིག་གི་དབང་དུ་བྱས་ན་དགུང་ས་སྲོས་ཀྱི་དུས། ཕྱི་དྲོ་ར་འོ་སྔ་དྲོ་གཉིས་ཀ། ཉི་མ་ཤར་རེ་ནང་ཆུ་ཟུང་འཐུང་ནས་འཐུ་གི་དེ་མོ་གི་ད་སྔ་དྲོ་རེད། དེ་གཉིས་ཀ་ལྡང་ནི་རེད། སྨན་གྱི་འོ་ནི་ནང་ན་སྔ་ཕྱིར་ཟེར་བཞག་གོ་དུས་ད་དོ་ཀ་ན་སྔ་དྲོ་གཅིག་འཐུང་ཕྱི་དྲོ་གཅིག་འཐུང་དེའི་བགོ་དགོས་ནི་རྟགས། དེ་ཡི་སྟེང་ན་ད་དེ་ཆོ་རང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 ་གི་སྨན་གཏོང་ཚིགས་ཀྱི་དུས་ཚིགས་དེ་ཡོད་གོ་ནི་རེད། དེ་གི་ད་རླུང་ནད་དབྱར་དུས་དགུན་དང་ཐོ་རངས་ལྡང་བའི་ལོ་མ། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་ལྡང་བའི་ལོ་མ། བད་ཀན་དཔྱིད་དུས་སྲོད་དང་སྔ་དྲོ་ལྡང་བའི་ལོ་མ་དེ་ནི། ད་ཁིར་ཆོ་ན་སོ་གི་དབང་གི་གསུམ། ཡུལ་གི་དབང་གི་གསུམ། དུས་ཀྱི་དབང་གི་གསུམ། དགུ་བོ་འདི་ད་ལྡང་དུས་གི་རེད། ད་ནད་དུ་ལྡང་བའི་དུས་གི། ནད་དུ་ལྡང་བའི་དུས་གི་ཡིད་ལ་འཛིན་གྱི་ཆ་བོ་རེད། ཡང་བླ་མ་མཁྱེན། ད་འདི་ནས་འུ་ཚོ་ག་ན་ཐུག་ད་ར། འདུས་པའི་ལོ་མ་དགུ་བོ་ཐུག་ད་ར་ད་འདི་འུ་ཅི་ཞིག་ཚར་དགོས་བཏང་ནི་མ་ཚར་ན་འདི་ནས་ད་མཚམས་འཇོག་ས་རྙེད་ནི་མ་རེད་ཡ། ངུ་ཟོ་ནས་ན་ཟིག་ཨ་མཆོད་ཅིག་གི་ཟླ་བོ་ནོ་ད་ཨ་མཆོད་གི་ཐར་འདོད་འདོན་དཔེ་ཡ། འོ་བདེན་པ་ཨ་ཁུ་ཚེ་བོ་ཡོད་ནས་ཅང་ཐ་མ་ཐོན་དང་ཨ་མཆོད་ད་སྒོ་འབུད་དེ་དེ་རི་ད་དོ་དོ་དོ་ངའི་ཚིག་མཚམས་ཡག་ས་ཟིག་ག་སྐྱེལ་བཏང་ཨ་དེ་དང་ཡ་ལགས་སོ་དེ་དེ་ད་ད་དོ། ཚེ་རབས་ལྔ་བརྒྱའི་བར་དུ་དཀོན་མཆོག་གསུམ་གྱི་སྒྲ་མི་ཐོས་སོ་ཡ། ད་མི་ཐོས། ད་ཚིག་མཚམས་ཡག་ག་ད་ནི་སོག་ཆུ་ནར་གི་ནང་ན་ད་ཚིག་འཇོག་ས་ཟིག་མཚམས་ཟིག་རྙེད་ནི་རེད་མ་རེད། ཨ་ཁོ་ཨ་ཁོ་ད་གི་དུས་ལ་མོ་ཡོད་གཏོང་རྒྱུ་མིན་ན་ད་རྙེད་ནི་རེད་མ་རེད། ད་འདི་བཤད་ལས་ཚར་ཨར་དགོས་གི། འདི་ཅིག་ཡ་བཤད་ལས་དེ་ག་དཀའ་ས་དེ་ག་ར་ཡིན་ཡ། འདི་རུ་དེ་རྒྱུ་འདི་ཡ་ད་ནད་གི་འབྲས་བུ་རེད། ནད་གི་འབྲས་བུ་དེ་མྱིའི་ཚེ་སྲོག་སྐྱོབ་བྱེད་གི་འབྲས་བུ་དགུ་ཡོད་ནི་རེད། གཞུང་གི་སྨན་པ་རྒན་པ་དུ་རིགས་ཀྱི་ང་ཚོ་ཆུང་རིགས་ཐ་དུ་ངེད་ཀྱི་ཡུལ་གྱི་སྨན་པ་དུ་རིགས་ཀྱི་ད་ང་ཙིག་རིགས་ཐ་དུ་སྨན་རྒྱུ་འཛིན་ནོ་རྒྱུན་ཙམ་པོ་ཡིན་ན་གི་ནང་ང་བཞག་ནོ་དུ་མོ་དེ་དུ་ཟེར་ནི་རེད་ཡ། ཆུང་རིགས་ཐ་དུ་ནད་དེ་ན་བདུད་རེད་འདྲ་བོ། སྨན་འདི་ན་རྩི་རེད་འདྲ་བོ། བདུད་ལ་རྩི་རེད་ནོ་ཅིག་གོ་བ་དུ་དང་དུ་ཤེས་ལོང་རུ། ནད་དེ་ན་ཚེ་སྲོག་སྐྱོབ་བྱེད་ཀྱི་བདུད་དེ། སྨན་འདི་ན་དེ་ལས་སྐྱོབ་བྱེད་ཀྱི་རྩི་རེད། བདུད་རྩི་དེ་རིགས་ཐ་དུ་དུ་མོ་ཟིག་གི་གོ་བ་ལོང་རུ་རེད་ནི། ཆུང་རིགས་དུ་ཞ་ཡི་ཐ་དུ་དུ་ན་གི་ནང་དུ་དུ་བཞག་ནོ་མ་ལགས་ན་ངོ་མ་ནད་དེ་ན་ཚེ་སྲོག་སྐྱོབ་བྱེད་ཀྱི་བདུད་ཡིན་ནི་རེད། ཁིར་གི་འབྲས་བུ་ད་ཚེ་སྲོག་སྐྱོབ་བྱེད་ཀྱི་འབྲས་བུ་དགུ་ཡོད་ནི་རེད། དུ་སྨན་དེ་ཁིར་གི་ཉེ་གི་ཡིན་གྱི་ན་ཁིར་གི་བསམ་པ་འགྲུབ་སོང་ནི་རེད། ཁིར་གི་ཞེ་ནག་ཟིག་རེད་ལ་དེ། ཡང་ད་འདི་འཚོ་བ་གསུམ་ཟད་པ། འདུ་བ་གཤེད་དུ་བབ་པ། སྦྱོར་བ་མཚུངས་པ། གནད་དུ་བབ་པ། དུས་ལས་འདས་པའི་རླུང་ནད་སྲོག་རྟེན་ཆད་པ། ཚ་བ་ལ་འདུས་པ། གྲང་བ་གཏིང་འཁོར་བ། ཟུངས་ཀྱིས་མི་ཐུབ་པ། རྣམ་པར་འཚེ་བ། དེ་དགུ་བོ་ད་འབྲས་བུ་སོ་སྐྱེ་ན་དགུ་རེད། འབྲས་བུ་སོ་སྐྱེ་ན་དགུ་རེད། ཡང་འཚོ་བ་གསུམ་སེལ་འདུ་བ་གཤེད་དུ་དབབ། སྦྱོར་བ་མཚུངས་དང་ནད་དུ་དབབ་པ་དང་། དུས་འདས་རླུང་ནད་སྲོག་རྟེན་ཆད་པ་དང་། ཐལ་བ་ལ་འདས་སྐྲངས་པ་སྟེང་འཁོར་བ། སྲུང་སྐྱེས་མི་ཐུབ་རྣམ་པར་འཚེ་བ་རྣམས། འབྲས་བུ་སོ་སྐྱེ་ན་དགུ་ཞེས་སུ་བརྗོད་ནས། དཔོན་དབང་འདི་གསུང་གོ་ནོ་འདི་འདི་ཐུག་གི་མ་འཇུག་ཟེར་གསུང་ནི་རེད་ཟེར་ནོ། འདི་ཐུག་སོང་ན་ར་གསོ་དགོས་ཟེར་ནོ་དེ་མ་རེད་ཟེར་ནོ་གི། ད་འདི་ཐུག་སོང་ན་སྨན་པས་ཆི་ཟིག་ཡེད་དགོས་ནི་རེད། འདི་ཐུག་སོང་ན་སྨན་པས་འཆི་བའི་དུས་འདི་བྱེད་དགོས་ནི་རེད། ཡང་འདི་འདི་མོ་ཟིག་གི་སྣ་ནས་འཆི་རྒྱུ་རེད། འདི་འདི་ནས་འཚོ་རྒྱུ་མ་རེད། འདི་འདིའི་བཞག་གོ་གི་དེ་ནས་སྨན་པས་འཆི་བའི་དུས་འདི་བྱེད་དགོས་ནི་རེད། ཡང་དེ་བཏང་ན་འཚོ་བ་གསུམ་ཟེར་བཏང་ན་མིའི་ཚེ་སྲོག་འདི་ཡུན་རིང་ང་འཚོ་སྐྱེད་ཀྱི་རྒྱུ་གསུམ་ཡོད་ནི་རེད། རང་རང་གི་ཁམས་འདི་འཚོ་བའི་རྒྱུ། ཕྱི་ན་སྲུང་ཟིག་ཡོད་ནོ་ཤ་རེད། ནང་ན་སྲུང་འཛིན་སྐྱེད་ཟིག་ཡོད་ནོ་ཟས་རེད། དེའི་འཕྲོ་ནས་ཚེ་སྲོག་གི་སྲུང་ཟིག་ཡོད་ནོ་རྩ་རེད། ད་འདི་གསུམ་པོ་སྲུང་གསུམ་རེད། སྲུང་གསུམ་པོ་འདི་ལྟ་དགོས་ནི་རེད། སྨན་པས་མཉམ་པར་འཇོག་དགོས་ནི་རེད། འཚོ་བ་གསུམ་སེལ་གི་ནང་གི་དང་སྲུང་གསུམ་པོ་ཨེ་སེལ་ཅིག་ཤ་ཟ་ལེ་རུས་པ་ཐུག་འདི་ཨེ་ཡོད་གི། ད་སྨན་འདྲ་བཤད་ཉིན་ཀ་ནད་སྨན་ངོ་སྤྲད་ན་ཆི་ཟིག་ཡེད་གི། གན་གི་ཐུབ་ག་མི་ཐུབ་གི། ཁ་གི་ཟ་མ་ཟོས་ནོ་ཐུབ་པོ་གི་རེད། ཟས་གི་སྲུང་དུ་སེལ་ཡོད་ག་མེད་གི། དེའི་འཕྲོ་ནས་ད་རྩ་ལྟོས་ར་ད། རྩ་གི་ད་ཤེས་ནི་རེད། སྲུང་ཟས་གི་རྩ་དེ་ད། ད་ཕལ་ཆེར་འཆི་རྩ་ལ་རིག་ལ་ལ་དགོས་ནི། དེའི་ཁོ་གི་ད་འདི་གསུམ་པོ་ལྟ་དགོས་ནི། དེའི་འཕྲོ་ནས་ད་འཚོ་བ་གསུམ་པོ་དེ་མཉམ་པར་འཇོག་དགོས་ནི་རེད། ཚེའི་འཕེན་པ་ར་གཅིག་སྔོན་བསགས་ཀྱི་ལས། དེའི་འཕྲོ་ནས་སྲུང་གསུམ་པོ་ས་སྲུང་ནོ་འདི་གསུམ་པོ་ཤོར་སོང་ལས་ཐ་ཚོ་ད་འཚོ་བ་གསུམ་རེད་ཡ། སྲུང་གསུམ་པོ་དེ་གཅིག་ག་ལྟ་དགོས་ནི། འཚོ་བ་གསུམ་པོའི་ནང་གི་སྲུང་གསུམ་པོ་ད་ངས་བཤད་ནོ་ལྔ་བོ་སྲུང་གསུམ་པོ་དེ་འཚོ་བ་གཅིག་རེད། དེའི་འཕྲོ་ནས་ཁིར་གི་ཚེའི་འཕེན་པ། ཚེའི་འཕེན་པ་ད་ཚེ་ཚད་ལ་ཐོན་ཐོན་ནས་ཚེའི་འཕེན་པ་ཟད་སོང་ནི་རེད་མོ་ད། ཚེའི་འཕེན་པ་ཟད་ཡོད་ནི། དེའི་འཕྲོ་ནས་ད་སྔོན་བསགས་ཀྱི་ལས་བསོད་ནམས་ཀྱི་མཐུ། སྔོན་བསགས་ཀྱི་ལས་བསོད་ནམས་ཀྱི་མཐུ་ཟད་སོང་ན་འུ་ཆི་མོ་ཅག་གི་རེད་རེད་མོ་ག་རིམ་གྲོ་ཆི་མོ་དེ་སེམས་ན་ར་ད་མོ་ག་ད་སྔོན་བསགས་ཀྱི་མཐུ་ཟད་སོང་ནི་རེད། དེ་ལས་ཀྱི་མཐུ་ཟད་སོང་ནི་རེད། དེ་ཟེར་ན་མ་གཏོགས་ཀྱི་འུ་རིམ་གྲོ་ལ་དཀོན་མཆོག་གསུམ་པོ་ནུས་མཐུ་མེད་ནི་མ་རེད། དཀོན་མཆོག་གསུམ་པོ་ནུས་མཐུ་མེད་ནི་མ་རེད། ད་འུ་ཁིར་གི་མཐུ་ཟད་སོང་ན་འུ་ཆོ་རྒད་པོ་ཚོའི་ཁ་སྐད་ལ་དེ་མོ་ཨེ་ཟེར། གང་ཟག་གཅིག་གི་ཚེ་ཟད་ན་སངས་རྒྱས་སྟོང་གི་མཐུ་འདུག་ཟེར་ནས་དེ་མོ་ཁ་དཔེ་ཡོད་ལ། འུ་སྟོན་པ་ཐུགས་རྗེ་ཅན་ནི་འུ་ད་ཧ་གི་ར་འུ་སངས་རྒྱས་ལ་ཉེ་རིང་མེད་དྲ་ཀུན་དགའ་བོ་ཕྱོགས་སྐྱོང་ཡོད་ཟེར་ནོ་དེ་ར་འུ་འཕགས་སྐྱེས་བོ་གི་དྲང་སྲོང་སེར་ཀ་དེ་ཡུལ་སེར་སྐྱ་གི་ཡུལ་དུ་བཅོམ་ནས་ཉི་མ་དེ་འུ་ཁུར་སེང་གི་ཚ་བོ་ད་རེ་བ་ཅན་ཏག་ཏག་ཡིན་ས་གི། འདི་ཅིག་ཉན་ན་ཉན་ན་འདོན་ཏག་ཏག་ཡིན་ས་གི། གཅིག་ཏུ་སྟོན་པའི་ལྷུང་བཟེད་ནང་ང་གི། གཅིག་ཏུ་ཉི་མ་གི་ནང་ང་གི། གཅིག་ཏུ་རིའི་རྒྱལ་པོ་རི་རབ་གི་གསང་ང་གི། དེ་དག་གི་རྟགས་སུ་བོ་ད་ཁོ་བའི་རྡོ་རི་ཅིག་དེ་རེད། འུ་དེ་འཕྲོ་ཚ་བོ་གསུམ་པོ་ར་མེད་ལ་ཧ་ནས་ཤི་སོང་ནི། འུ་སྟོན་པ་ཐུགས་རྗེ་ཅན་ན་ཤི་ནི་འུ་འདི་ཆི་ཟིག་ཡིན་ནི་རེད། འུ་ཁྱེད་ཀྱི་ལྷུང་བཟེད་ནང་ནས་ར་ཤི་སྐྱོ་ནོ། རི་རབ་གི་གསང་ནས་ར་ཤི་སྐྱོ་ནོ། འུ་ཉི་མ་གི་ནང་ནས་ར་ཤི་སྐྱོ་ནོ། འདི་ཆི་མ་ཉན་འདི་ཤི་རི་ཐ་ཚོ་འུ་སྟོན་པ་ཐུགས་རྗེ་ཅན་གི་འུ་དེའི་ལོ་རྒྱུས་དག་གསུངས་ཡོད་དཔེ་ནི་ར། འཕགས་སྐྱེས་བོ་དང་པོ་ཉ་ཆེན་པོ་དག་གི་ཀ་ཡིན་ནི་འུ་སེམས་ཅན་གི་དུ་ཉ་དག་གསོན་པོ་ཅ་ལི་སི་ནི་འཕག་ར་ཡིན་ནི་ཉ་དུ་ཁྱེར་ཡོང་དེ་རི་ཐ་ཚོ་ཁོང་གི་བྱི་བ་དག་གི་སྐྱེ་བ་བླངས་ནི་དེ་ཉ་དེ་བལྟས་ནི་གཅིག་བརྒལ་ཤོར་འདུག་དེའི་ལུས་འདི་ད་ལྟ་ཁོང་གི་ར་བདག་གིར་བཞེས་དགོས་གི། དེ་རིང་ཁོང་གི་ར་དབུ་ཟིག་ནོ་སྙུང་ཐ་གསུངས་ནི་རེད་དྲ་འུ། དེའི་སྟབས་ཀྱི་ཀ་ཚོ་ཧ་ནི་འུ་འཕགས་སྐྱེས་བོ་དེའི་ཉ་དེའི་སྐྱེ་བ་རེད། ཧ་ནི་འུ་ག་འདི་སྲོག་ལན་འཇལ་དགོས་ནི་ཧ་ནི་འུ་ཤི་དགོས་ནི་རེད་གསུངས་ནི་རེད། དེ་ལྟ་བུ་རེད་འུ། སྔོན་བསགས་ཀྱི་བསོད་ནམས་ཀྱི་མཐུ་ཟད་སོང་ན་དེ་མོ་རེད། ཡ། ད་སྲུང་གསུམ་ཤོར་བ་ར་གཅིག་ཚེ་འཕེན་པ་ཟད་པ་ར་གཉིས། སྔོན་བསགས་བསོད་ནམས་ཀྱི་མཐུ་ཟད་པ་ར་གསུམ། འདི་གསུམ་པོ་ཟད་སོང་ན་འཚོ་བ་གསུམ་ཟད་པ་རེད། ད་ཚར་སོང་ནི་རེད། མྱི་དེ་ཧོང་གི་འཚོ་རྒྱུ་བོ་ནི་མ་རེད། འུ་ཆོ་ལུས་འདི་ཁས་ལེན་དགོས་ནི་ཆ་བོ་ད་ཆི་བྱ་རྒྱུ་རེད། འདི་ལུས་འདི་ཁས་ལེན་གི་མིན་ན་གི་རེད་ཀ་ར། འུ་ཆོ་དེ་གི་འུ་ཆོ་རྒྱལ་ཁབ་འདིའི་རྒྱལ་པོ་ཚོ་འདང་རྒྱབ་ར་ར་ཆི་མོ་རེད་ད། ཨ་ཏར་གི་རྒྱལ་པོ་ཆེན་པོ་ཁུར་གི་ཆི་མོ་དབང་ཐང་ཟིག་ཆེ། ཆི་མོ་ཁ་རྗེ་ཟིག་ཡོད། ཆི་མོ་དགྲ་འདུལ་ཟིག་ཡོད། ཟིལ་གནོན་ཟིག་ཡོད། དེ་དེ་ར་བས་ད་འཇོན་ནི་ཉི་མ་ད་འུ་ཐམ་ད། དེ་རྒྱལ་ཁབ་ཕྱི་ནང་གི་སྨན་པ་ཆི་འདྲ་མེད་གི་ནི། སྨན་ཆི་འདྲ་མེད་གི་ནི། མ་དགའ་གི། དེའི་འཕྲོ་མོ་ད། དེའི་འཕྲོ་མོ་ཡིན་ཟེར་གོ་ནི་ལེན་པའི་འོ་ར། ད་ཁིར་གི་མཐུ་ན་འགྲོ་དུ་ས་སོང་ནི་ཉིན་དཀར་དེ་ད་ཚིག་ཡིད་དུ་ནི་ན་ད། ཤ་ཁྲིའི་ནང་གི་ཤ་དག་གི་ཚིག་སོང་ནི་ན་ཤ་ཁྲིའི་ནང་གི་དེ་གི་ཐང་ཧང་དང་ནི་ཚིག་ཡིད་དུ་ནི་ཨ་ར་ས་ར་ཡིན་ནི། ད་འགྱོ་ར་འདི་འགྱོ་དགོ་གི་མོ། དུ་མོ་ན་རུ་ལྟ་བ་རེད་ཨ། འཚོ་བ་གསུམ་ཟེར། ཡང་དེའི་འཕྲོ་ནས། ད་འདུ་བ་གཤེད་དུ་བབ་པ་དེ་ནི་འདུ་བ་དེ་ནི་འདུ་བ་གསུམ་དེ་ན་ཤི་ག་རླུང་མཁྲིས་བད་ཀན་གསུམ་གི་ནི་ང་འདུ་བ་གསུམ་མ་ར་ཟེར་ནི་རེད། འདུ་བ་འདི་གསུམ་པོ། ཐ་མལ་ནད་མེད་ཀྱི་ལུས་ཀ་འདུ་བ་འདི་གསུམ་པོ། ལྔ་གསུམ་15་ཡི་བཞག་བཏང་ན་ལྔ་གསུམ་15་བོ་དེ་འུ་ཆོ་ལུས་འདི་སྒོ་ནི་ཏག་ཏག་རེད། ཕན་འདོགས་ཀྱི་ཏག་ཏག་རེད་དེའོ། ད་ཨོར་གན་འདི་ཚོ་གཤེད་དུ་བབ་ཏུ་རེད་ད་ཏོ་ད་གནོད་བྱེད་ཀྱི་ལོག་སོང་ནི་ར། ཨོ་ཡ། དེ་ལྟ་དམར་ཕྱོགས་ནང་ནས་ནད་ཟུངས་དྲི་མ་གསུམ་ལ་འདུ་བ་ཞེས་བྱ་སྟེ། ནད་ཟུངས་དྲི་མ་གསུམ་པོ་འགོས་ནི་ང་འདུ་བ་ཟེར་ས་དེ་གར་ཡོད་གོ་གི། གཅིག་བྱ་སྟེ་གཅིག་བྱེད་གཅིག་བ་ཡིན་ནི། ནད་ཚ་གྲང་གང་ཡིན་དེའི་གྲོགས་ཀྱི་ཟས་སྐོམ་སྨན་དཔྱད་བསྟེན་པ་ནི་འོ་མ་རེད། གཅིག་བྱེད་གཅིག་བ་པ་དང་གཉིས་རེད། དཔེ་འཇོག་ནི་ཡིན་གྱི་ན། རླུང་མཁྲིས་བད་ཀན་གསུམ་པོ་ཡིན་ན་ར་གཅིག་གི་བྱེད་ལ་གཅིག་བབ་བཏང་ནོ། ནད་ཟུངས་དྲི་མ་གསུམ་པོ་ཡིན་ན་ར་གཅིག་གི་བྱེད་ལ་གཅིག་བབ་བཏང་ནོ། དེའི་སྟེང་ནས་ད་གཅིག་གཅིག་ག་ཕན་འདོགས་རྒྱུ་དེ། ཁ་མ་དེ་གཅིག་གཅིག་གི་གནོད་བྱེད་ཀྱི་ལོག་སོང་ན་ད་འདུ་བ་གཤེད་དུ་བབ་པ་རེད་ཡ། འདུ་བ་གཤེད་དུ་བབ་པ་དེ་ལ་ད་གཉིས་རེད་ལ། འདུ་བ་གཤེད་དུ་བབ་པ་ར་གཉིས། དེའི་འཕྲོ་ནས་ད་སྦྱོར་བ་མཚུངས་པ་རེད་ཡ། སྦྱོར་བ་མཚུངས་པ་དེ་ནད་ཚ་གྲང་གང་ཡིན་ན་དེ་ཀའི་གྲོགས་ཀྱི་ཟས་སྤྱོད་སྨན་དཔྱད་བསྟེན་པ་ནི་སྦྱོར་བ་མཚུངས་པ་དེ། ད་འདི་ད་སྨན་པའི་ལག་སྒྲ་གི་འཕུང་ས་ངོ་མ་བོ་ད་སྦྱོར་བ་མཚུངས་པ་རེད། ད་སྨན་པའི་མཉམ་པར་འཇོག་དགོས་ནི་རེད། འདི་རིགས་ད་ཐོག་གི་སྐབས་དེ་བོ་ནད་ཀྱི་ཚ་གྲང་མ་འཆུག་སྨན་གྱི་བསིལ་དྲོད་མ་འཆུག་ཟེར་གོ་ནོ་ད་མ་ཁ་སྦྱོར་བ་མཚུངས་པ་འདི་ཡིན་ཉན་ནི་མ་རེད། ཁྱོད་ཀ་ན་ཚ་དུག་བྱུང་བ་ན་ཁྱེད་ངའི་མ་དུ་ག་ཁྱེད་ངོ་ནས་འུ་ཚ་དུག་གསོ་སྐྱིད་ལ་བསད་གཏོང་གོ་གི་མོ། ཁྱེད་དེ་བ་གི་གྲང་ཟིག་ཡིན་ས་གི་ཡ། རྗེས་ནས་འུ་ཁྱེད་དེའི་ལ་ཁ་དྲོད་དང་། དེའི་ལ་ཁ་སྤྱོད་ལམ་གི་ནི་དྲོ་གི་ཞིག་དེའི་ལ་ཁ་ཟ་མ་གི་ནི་དྲོ་ཟིག་བཞིན་དུ་ཁེ་གཏོང་ར་འུ་གན་ད་ཚ་ད་འདི་འདོད་ནོ་ཡི་དང་ནི་རེད། ཉི་གི་སྦྱོར་བ་མཚུངས་སོང་ནི་རེད་ཡ། སྦྱོར་བ་མཚུངས་སོང་ནི་རེད། ཡ་ནད་པ་ག་ན་གྲང་ཟིག་ཡིན་ཁུ་ཁེ། གྲང་ཟིག་ཡིན་ཁུ་ཤེས་ར། ཁ་སང་ཁེ་ཉིན་ངས་ཁྱེད་རྣམ་པ་བཤད། ཚ་གྲང་ག་འདོད་གི་ནང་ནས་འུ་ཕྱི་རྟགས་ཚ་ལ་ངོ་བོ་གྲང་བ། ཕྱི་རྟགས་གྲང་ལ་ངོ་བོ་ཚ་བ་ཡིན་ན་འུ་ཕྱི་རྟགས་གི་རྩ་དེ་ལས་ཁྱེད་ཚོ་འདི་ཚོ་ཚ་བ་དེ་ཡིན་ས་གོ་གོ། དེ་ནས་ཁྱེད་ངོ་ནས་འུ་ཁྱེད་ག་ན་བསིལ་ཏག་ཏག་ལ་ལ་གཏོང་། བསིལ་ཏག་ཏག་ལ་ལ་གཏོང་ར་ད། འུ་གྲང་བ་གི་འདོད་ནོ་ཡི་དང་ནི་རེད། གྲང་བ་རོགས་ཡིན་ནི་འུ་སྨན་པའི་ལག་སྒྲ་གི་འུ་གྲང་བ་གི་ཆེ་རྒྱུ་རེད་མོ། དེ་སྦྱོར་བ་མཚུངས་པ་རེད་མོ། ཡང་། ད་གི་ད་སྦྱོར་བ་མཚུངས་པའི་ལོ་མ་དེ་ར་གསུམ་བཤད་གཏོང་ར། དེའི་འཕྲོ་ནས་ད་གནད་དུ་བབ་པ་རེད་ལ། ད་མདའ་གི་རྒྱབ་ན་ཡིན་ན་ཆེ། རྡོ་གི་རྒྱབ་ན་ཡིན་ན་ཆེ། གྲི་གི་རྒྱབ་ན་ཡིན་ན་ཆེ། མདུང་གི་རྒྱབ་ན་ཡིན་ན་ཆེ། ལུས་གི་སྟེང་གི་གཉན་ས་གི་ཤ་གནད། རྨའི་གནད། ཚིལ་གནད། རུས་པ་གི་གནད། རྩ་ཆུ་རྒྱུས་གི་གནད། གང་ང་ཧོ་ན་གནད་ལ་བབ་ཏུ་རེ་ད་ཏོ་ད་གི་ཆི་ཐུབ་ནི་མ་ར། ཁི་ཉིན་གི་ངས་ཁྱེད་རྣམ་པ་བཤད། དཔེ་འཇོག་ནས་འདི་ན་ལག་པ་གི་ར་གནད་ལ་བབ་ན་ཨ་སོ་ལ་ཀ་གི་རྩ་ཐུབ་བྱ་ཅི་ད་ཏོ་གནད་ལ་བབ་བཏང་ནི་རེད། དེ་མིན་ན་རུས་པ་དེ་ཁ་མ་དེ་ནས་རེ་མ་ལྕག་དགོ་ནི་རེད་ཟེར་ཁ་མི་འདུག་རྐང་བ་དེ་ག་བབ་བཏང་ནས་འདི་ན་ར་བླ་ནང་ན་སྙིང་རྩ་མིག་མི་ར་བབ་ཏུ་རེ་ད་ཏོ་ཚར་སོང་ནི་རེད་ཟེར་ཁ་མི་འདུག་ད་དེ་ལ་དེ་སྟེང་གི་གནད་གང་ང་ཧོ་ན། ད་གནད་ལ་ཧོ་བཏང་ནི་རེད། དེ་ཐུབ་རྒྱུ་མ་རེད། དེ་ཁོ་གི་གནད་དུ་བབ་པ་དེ་ད་ར་ལོ་མ་བཞི་བཤད། དེའི་འཕྲོ་ནས་ད་དུས་འདས་པ་རེད་ཡ། ད་ནད་བཅོས་པའི་དུས་ལས་འདས་པ་རེད། ནད་པ་གི་ས་ནས་ད་བཏང་ནས་དེ་མིན་ན་སྨན་པ་ར་ནད་པ་གཉིས་ཀ་ཐག་རིང་སོང་བའི་ཁ་མ་ཐུག་ནས་ན། དེ་མིན་ན། ད་ནད་པ་ཁིར་གི་མ་ཤི་ལ་ད་ལི་ཁིར་གི་ཚ་ལ་ཐོན་གི་ཞིག་བཏང་ནས་ད་དེ་མོ་གི་ནད་བཅོ་རྒྱུ་གི་དུས་ལས་ཧ་ར་འདས་སོང་ནོ། དེ་མོ་རེད་ཡ། སྨན་མཆོག་གི་ནང་ན། གསོ་བ་དུས་ལས་འདས་ནས་རླུང་སྣོད་སྲོག་རྩ་ཆད་པ་ནི། ད་སྲོག་འཛིན་ཕྱིར་ཐོན་པ་དང་རེད། ད་དཔེ་འཇོག་ནས་འདི་ན། དུས་འདས་རླུང་ནི་སྲོག་རྩ་ཆད་པ་དང་དེ་དུས་ལས་འདས་པ་འདི་རླུང་གི་དུས་ལས་འདས་པ་སྲོག་རྩ་ཆད་པ་རེད། ཚ་བའི་དུས་ལས་འདས་པ་ཚ་བ་ལ་འདས་པ་རེད། གྲང་བའི་དུས་ལས་འདས་པ་གྲང་བ་གཏིང་ཁ་ར་རེད། འདི་གསུམ་པོ་དུས་འདས་གི་ནད་ཆ་བོ་རེད། ཉེ་དགའ་རླུང་ཟིག་བྱུང་ནས་དེ་གི་ན་རླུང་ཟིག་གི་དྲག་རྒྱུ་རེད་ཟེར་ཁ་འདྲ་མ་དེ་ཤེས་དུས་ལས་འདས་གི་ཤི་ག་གཏོང་ར། རླུང་ནད་ཚེ་སྲོག་གི་རྟེན་གི་རླུང་དེ། ད་འུ་ཆོས་སྣ་རྩེ་ནས་སོར་16་ག་མིན་ནས་མི་འགྱོ་ཟེར་ནོ་གི། དེའི་སྟེང་གི་ཚེ་སྲོག་གི་སྟེང་གི་རླུང་དེ་ཕྱིར་ར་ཐོན་གི་ཞིག་ག་གཏོང་བ། ད་དེ་ཕྱིར་ར་འགྱོ་གི་མ་ཕྱིར་ར་ནང་མི་འགྱོ་ནས་དེ་མོ་ཟིག་གི་ལོག་སོང་ནས་ད་ལྟོ་ད་རླུང་ནས་སྲོག་རྟེན་ཆད་སོང་ནི་རེད་ཡ། འུ་ཁྱེད་རྣམ་པས་ཉན་ཆེ་གོ་ནོ་རིགས་ལས་མྱོང་། དཔེ་འཇོག་ནས་ཡིན་ན་དབུགས་རྩེག་གོ་དུས་ད་ལྟོ་ད་ད་གི་དེ་འཕྲོ་མ་དེ་བུད་ལས་ཐར་གོ་ནི་རེད་མོ། དེ་ནི་ད་ནང་ང་རྒྱུ་ཆེན་པོ་ཡོད་ནི་མ་རེད་ཡ། ཕྱི་ལྟོ་ཧི་ཀྱི་ཏག་ཏག་ཡིན་ནི་རེད། ཕྱི་ལྟོ་ཧི་ཀྱི་ཏག་ཏག་ཡིན་དུས་ད་ལྟོ་ད་དེའི་ཕྱི་ལྟོ་ཧི་གོ་ནོ་དེའི་ད་ད་གི་རླུང་ནས་སྲོག་རྟེན་དེ་འོ་ལྷག་མ་ཟིག་ཡོད་ན་དེ་ཕྱི་ལྟོ་ཧི་ལས་ཐར་གི་འཇུག་གོ་ནི་རེད། འོ་དེའི་སྔ་མ་ནས་འོ། དེ་རིགས་ད་ལྟོ་ཐར་སྐྱོ་ག་ཟིག་འོ་དེ་བཤད་བུད་བཏང་ནི་རེད། རླུང་ནས་སྲོག་རྟེན་བཤད་བུད་བཏང་ཐར་སོང་ནི་ད་ནང་ན་སྲོག་གི་རྟེན་ཡོད་ནི་མ་རེད། ཚེ་སྲོག་འཛིན་སྐྱེས་བུའི་རྟེན་ཡོད་ནི་མ་རེད། འོ་ཡ། རླུང་ནས་སྲོག་རྟེན་ཆད་པ་དེ་རིགས་རླུང་གི་དུས་ལས་འདས་པ། རླུང་ནས་སྲོག་རྟེན་ཆད་སྐྱོ་ནི་རེད། དེ་སེམས་ཆུང་ཡེ་དགོས་ནི་རེད། དེ་དེ་མོ་ཟིག་ཡ། རླུང་ནས་སྲོག་རྟེན་ཆད་པ་དེ་ར་ལྔ་བཤད་གཏོང་བདེ་བ། ཡིན་ཐོག་ཚ་བའི་ནད་ཀྱིས་ལས་འདས་པ། ཚ་བ་ལས་འདས་པ་དེ། ད་ལུས་དང་མཁྲིས་པ་གི་མེ་དྲོད་རང་གི་གནས་ལ་གནས་དང་རྒྱུ་ལམ་ལས་བརྒལ་ལས། ལུས་ཀྱི་ས་ཆའི་གནས་ཀུན་ཐམས་ཅད་མེ་ཁམས་འཕེལ་ནས། ད་མེ་ཁམས་ཀྱི་ལོག་གི་དུ་ཆོག་གི་ནས་དེ་བཞིན་དུ་བྱས་སོང་ནས། བསིལ་བའི་སྟོབས། ད་བསིལ་བའི་སྟོབས་རིགས་ཀ་ཡོངས་སུ་ཉམས་སོང་བས་ལུས་ཟུངས་ཡོངས་སུ་རྫོགས་པ། མེ་འབར་སྐྱེས་པོ་གི་འབུད་ཤིང་ན་འགྲོ་གི་ལོག་གི་ཚ་བའི་རྟེན་དུ་གྱུར་སོང་དུས་ད་ལྟོ་ད། ད་ཚ་བ་ལས་འདས་པ་རེད་ཡ། ཚ་བ་ལས་འདས་པ་ནི་ལས་འདས་པ་ནི་དཔེ་ཟིག་རེད། དཔེ་འཇོག་རྒྱུ་ན་མེ་དེ་འཁོར་སྐྱོད་རྒྱུ་ན། མེ་དེ་དགུན་ཁ་དེ་ག་མེ་དེ་འཁོར་སྐྱོད་རྒྱུ་ན་མེ་དེ་རི་རྩ་ནས་བུད་ནས་ཤོར་ནས་མ་སོ་ལ་ཧར་ནང་ང་ཤོར་སོང་ད་མེ་གི་བརྡ་མ་ཆོད་ནི་རེད། ཚ་བ་ལས་འདས་སོང་ནི་རེད་ད། དཔེ་དེ་བཞིན་དུ་ད་ཆི་ཟིག་ཡོད་ནི་རེད་ཟེར་ན། ད་ཚ་བ་གི་ད་ཁིར་གི་སྟོབས་ཤུགས་ཇེ་ཆེ་ཇེ་ཆེ་སོང་ངོ་། ལུས་ཟུངས་གི་ནང་ན་རླུང་གི་རྐ་རླུང་གི་རྒྱུ་ལམ་གི་རྐ་བད་ཀན་གི་རྒྱུ་ལམ་གི་རྐ་རི་ཀ་ཡོད་ནོ་རི་ཀ་གི་ནི་སྐམ་བཏང་ནི་འོ་ཧ་ནི་འོ་མེ་འབར་སྐྱེས་གི་རོགས་པ་གི་ལོག་ལོག་འོ་ཧ་ནི་འོ་ལུས་ཟུངས་ཟག་སྐྱེས་པོ་ཟག་སྐྱེས་པོ་གི་རོགས་པ་གི་རོགས་པ་གི་ལོག་ད་ཁེ་འོར་གི་སྲིད་ཅིག་གི་མགོ་ནོན་སྐྱེས་ཅིག་གི་རོགས་པ་གི་ལུས་ན་ཁེ་ཟིག་ག་རི་མེད་ཅིག་ད་ལྟོ་ད་ཚ་བ་ལས་འདས་སོང་། ད་ཚ་བ་ཅི་ལས་འདས་སོང་ནི་ད་དེ་བཀོད་པ་ཡོད་ནི་མ་རེད། ཚ་བ་ལས་འདས་པ། ཚ་བ་ལས་འདས་པ་དེ། དེ་དེ་ར་དུག་ཡིན་དགོས་ནི་རེད། དེ་འཕྲོ་གྲང་བ་གཏིང་འཁར་བ་རེད། གྲང་བའི་ནད་ཀྱིས་ལས་འདས་སོང་བས་ནི་གྲང་བ་གཏིང་འཁར་བ་ཟེར་གོ་ནོ་བད་ཀན་རང་གི་གནས་ར་རྒྱུ་ལམ་མ་ནས་ཧ་ར་བརྒལ་སོང་བས་ནི། ད་མེ་དྲོད་ཀྱི་གནས་ཀྱི་ན་ཆུ་ཁམས་དེ་ཡར་འཕེལ་ལས་ཁྱེར་སོང་བས་བད་ཀན་ཆུ་ཁམས་ནས་མོག་ཏོ། དེ་ཡར་འཕེལ་ལས་ཡིན་དུ་བྱས་སོང་བས་མེ་དྲོད་ཀྱི་སྟོབས་རིགས་ཀ་ཉམས་མེད་ལུས་ཟུངས་ཡོངས་སུ་རྫོགས་པ་གི་དྲོད་ཀྱི་རང་བཞིན་ཐམས་ཅད་གྲང་བའི་རོགས་པ་གི་ལོག་སོང་བས་ནི། ཅེས་བཀའ་རིས་ཐ་ཏོ་ད་གྲང་བ་གཏིང་འཁར་སོང་ནི། གྲང་བ་གཏིང་འཁར་བ་དེ་ནི་འདི་ཡང་དཔེ་ཟིག་རེད། དཔེ་འཇོག་ནི་ཡིན་གྱི་ན། རི་ཟིག་གི་སྟོང་བ་ན་མཚོ་ཟིག་ཡོད་ནི་ཡིན་གྱི་ན་ད་ཁྱོད་གྲང་བ་དེ་རི་དེའི་རྩེ་ནས་མར་མར་མར་བ་ཡི་གྲང་བ་ས་ཆའི་རང་བཞིན་རེད་མོ། མར་འབབ་ཀྱི་དེ་རེད་མོ། མར་མར་མར་བ་ཡི་ཁྱེད་ངོ་ནས་ད་རིའི་མཐའ་ཐོན་ནས་མི་ཚེ་མཐའ་གི་མཚོ་ནང་སོང་མཚོ་གི་གཏིང་ང་ཤོར་སོང་ད་ཕྱིར་ར་མི་ལོན་ནི་དེ་འདྲ་འགྲོ། དཔེ་དེ་དཔེ་བཞག་གི་གྲང་བ་གཏིང་འཁར་བ་དེ་ནི་ར། དཔེ་དེ་བཞིན་དུ་ལུས་འདི་ན་མེ་དྲོད་ཀྱི་སྟོབས་འཕེལ་ནོ་གི་གནས་ར་རྒྱུ་ལམ་ཡོད་ཀ་གི་ཅི་ད་ཅི་བཤད་ནོ། དེའི་གནས་ར་རྒྱུ་ལམ་གི་རི་ཀ་གི་ནི་གྲང་བ་ས་ཆའི་བད་ཀན་ས་ཆའི་རང་བཞིན་ཅན་པོ་དེ་ཤེས་སོང་ངེ་ནི་འུ་ཧ་ནི་འཁྱག་ཏོ་གི་ལོག་སོང་ངེ་ནི་འུ་མེ་དྲོད་ལ་བ་གི་རོགས་ཟིག་ཡེ་ནི་མེད་ལ་མེ་དྲོད་ལ་གི་ཁིར་གེ་གི་ནི་འཁྱག་ཏོ་གི་ལོག་གི་འུ་དེ་ལྟར་ད་དོ་ད་ཧ་ནི་གྲང་བ་གི་རོགས་གི་ལོག་སོང་ནི་རེད། བད་ཀན་གི་རོགས་པ་གི་ལོག་སོང་ནི་རེད། ད་འུར་གི་མེ་དྲོད་ལ་གསོས་ནི་རེད། གསོ་སྐྱིད་པོ་གི་མང་ཟིག་ཁུག་ན་མེད་སོང་ནི་རེད། བ་གི་ད་ཐབ་ཀི་ཁོག་པ་ཆུ་ལུག་བཏང་ནི་རེད། ད་འུར་གི་ཉེ་ཁ་བཟུང་ངེ་རེ་འབར་ནི་མ་རེད། དང་པོ་ནི་འགྲོ་རེད། ད་ལྟ་གྲང་བ་གཏིང་འཁར་བ་རེད། དེ་ར་ད་དེ་ནས་འགྱུར་ཡ། དེ་ལྟ་བུའི་དུས་ལས་མ་འདས་ཀྱང་འདི་ནི་ད་གོང་གི་རླུང་མཁྲིས་བད་ཀན་གསུམ་པོ་གོང་ནས་བཤད་ནོ་དེ་ལྟ་བུའི་དུས་ལས་མ་འདས་ན་ར་ནད་པ་གི་ཟུངས། ཕྱིའི་ཟུངས་ཤ། ནང་གི་ཟུངས་ཟས། སྲོག་གི་ཟུངས་རྩ། འདི་ཚོ་གི་སྟོབས་ཤིན་ཏུ་ཞན་སོང་ངེ་ནི། ད་སྨན་པའི་སྨན་དཔྱད་ཅིག་ཡིན་ན་ར། ནད་ཐུབ་ཀྱང་ནས་འདྲ་ར་ཐང་ར་ནད་ད་ལུས་ཟུངས་གཉིས་ཀ་རེ་གཅིག་གིས་ཐུབ་པའི་སྨན་ནད་པ་དེ།